ཆུང་ངུ་དེ། ཐག་ཉེ་དྲགས་མི་འདུག Oh, I got this, I got the, in the, in the. ད་ང་ཚོ་ཨིན་ཊར་ལ་ཀན་ལ་སླེབས་སོང་། ཀེམ་ར་མེན་ཀྲུང་ལ་རེད། ཀ་སི་ནོ་ཀོར་སོ་དེ་བཞིན་འདུག་ད། ཨོ་ལོ་ཁྱེད་ཡ་དེ་དེ་པར་རྒྱག་ད་ལོ། ད་ནི་ཀོ་ཀོ། Water fountain. Very, very good. Ready? Wait, the stranger just waved at me. དེ་རོ་སི་ནི་སྐད་ཡོད་ན་ག་འདྲ་ཉན་དེ་ལོ། ཨོ་རྒྱ་གར་སྐྱེ་དམན་བུ་མོ་སྙིང་རྗེ་མོ་ཞིག་ཕ་གིར་བསྡད་འདུག་རྐུབ་བཀྱག་སྒང་ལ། རྒྱ་གར་བུ་མོ་སྙིང་རྗེ་མོ་ཞིག Let's get closer to the mountains. Wait, I have to look at that. Now, they have a bunch of flowers here. Look at them. Whoa. Wow. This one is gorgeous. This one too. All of these are so pretty. So now, so I don't know what this says because I don't speak German, or yeah, but it's like learning. Look at that. Whoa. Standard video གང་འདྲ་འདུག་ཨིན་ཊར་ལ་ཀན་གང་འདྲ་སྙིང་རྗེ་མོ་འདུག་དེ་ཡང་། Look at this. They have the telephone booth. You can see the telephone. You can see, yeah. Oh, you scared me. Sorry. Okay, I'm done. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ང་ཚོ་འགྲོ་གི་འགྲོ་གི་དེ་རང་དྲན་པ་ཐོར་དེ། That's such a good book. མོ་ཊ་ནས་ཐོན་ནས་མར་ཐོན་ལམ་སང་འདིར་ཟ་ཡ། དེ་རླུང་པོ་གྲང་མོ་འདུག་ད་དེ་ལ་ཡང་། ཨོ་ད་དེ་ཁོང་ཚོས་དེ་ཤོ་པིང་ཤོ་པིང་ཅ་ལག་ཞིག་ཉོས་སོང་། ད་པ་སངས་གང་ཉོས་པས། ཀབ་གཅིག་ཉོས་སོང་། སྤུ་གུ་དེ་ཚོ་ཀར་འདྲ་བོ་ཉོས་སོང་། མ་ཟད་ཀར་འདྲ་བོ། གེ་སར་ལྷ་མོ་འདི་ཉོས་ཤག་གནམ་གཤིས་ཡག་པོ་མི་འདུག་ཆར་པ་རྒྱག་ཤག་ལེ། It's raining. གྲང་མོ་འདུག་ཨ་དེ་ཡང་། ད་གྲང་ང་འགྲོ། ད་ང་ཚོ་ག་ལེར་ཐོན་དགོས། Oh no, བུ་ཆུ་རེད། ད་རེས་བྱས་ན་གང་བྱེད་ར། ཨོ་རེད་ཤག་རེད་ཤག་ཨོ། གནམ་འཇོག་ཚ་བོ་དང་གནམ་ཡོད་འཇོག་ཚ་བོ་དང་། ཆར་པ་འདྲ་བོ་རྒྱབ་གྲང་ངར་འདུག་ཨ་བེད་དེ་ལ་ན་ཡ་རེད་ཤག་ནི། ཨོ་དེ་གཉིས་དོ་ཁོ་ཅང་ངེར། སྙིང་རྗེ། སུད་སི་གི་སྤང་སྒང་ལ་སྤོ་ལོ་རྩེ་ཡ་ར་སྟ་བུ་ཆུང་། Hey, make sure you like and subscribe. ཨོ་ན་ང་འདི་ལ་ཤི་སོང་མ་ཁྱོད། Make sure you like and share and subscribe. མ་རེད་འདི་མ་རེད། ཨ་འདི་ལ་ཀུན་སྐོར་རྒྱག་ཚར་སོང་། དེ་ལས་དོན་ཆེན་པོ་ཞིག་འདུག་ངེད་ཚོ་བསྡད་ས། ཁོ་རང་ཉིད་སྐད་མེད་པ་ལ། ད་ང་ཚོ་ཝིན་ཏར་ཐུར་སླེབས་སོང་། སེན་ཨ་ཅག་ནང་འགྲོ་བསྡད་ཡོད། ནག་པོ་ནག་རྐྱང་། ད་ཨ་ཅག་དངུལ་བདེ་ཆེན་ནང་སླེབས་སོང་། པ་སངས་སུ་ནང་སླེབས་སོང་ལ་ད། དངུལ་བདེ་ཆེན་ནང་སླེབས་སོང་། ཨོ་ད་སོ་ད་གིན་ནས་ཁ་ལག་ཟོས། ད་ཡོད་མ་རེད་མིག་སུ་དོ། ངོ་དགའ་བྱེད། ཡུན་རིང་པོ་མཐོང་མ་སོང་ལ་ངོ་དགའ་བྱེད། ཨ་ཅག་ཐུབ་བསྟན་ལགས་སླེབས་སོང་། Welcome back to Pasang's channel. རྩེད་མོ་བཤད་འདི། ད་ག་པར་སླེབས་རེད། ང་ཚོ་ཨ་ཅག་དངོས་གྲུབ་ནང་སླེབས་རེད། བློ་བཟང་ལགས་དང་ཨ་ཅག་དངོས་གྲུབ་ལགས། ཁོ་རང་སྦྱིན་བདག་གཉིས་ཞལ་ལག་བཟོས་ཤག་ད་མི་འཁྱམ་གྱི་ར་ཚང་མ་སླེབས་རེད་བ། དཀའ་ལས་ཁག་ཡོད་ཀྱི་རེད་ད་མི་ཚོ། ཨེ་བུ་ཆུང་ནང་སླེབས་སོང་། བུ་ཆུང་ལགས། སྙིང་རྗེ་ལོས་ཨ་མ། ད་ཁ་ལག་ཟ་ག་ཤོག་ལ། ཞལ་ལག་ཞལ་ལག་ཞལ་ལག་is ready. ཨ་ཅག་ཞལ་ལག་is ready. ཞལ་ལག་is ready. ཞོགས་པ་བདེ་ལེགས། ད་ད་རང་ཞོགས་ཀས་དེ། བདུན་པ་གཉིད་སད་ཅིག་ཡར་ལངས་ཁྲུས་བརྒྱབ། མགྱོགས་དེ་ནང་གི་མདུན་དེ་ཚོང་ཁང་ཆུང་ཆུང་དེ་ཤོ་པིང་བྱེད་ག་འགྲོ་ཡིན། ད་ཁོང་ཚོ་ཉལ་དེ་ཡར་ཚང་མ་ང་ཚོ་དང་པོ་དེ་ཕྱི་པོ་ཕྱི་པོ་སླེབས་སོང་། ད་ངའི་འགྲུལ་པ་ཉལ་དེ་བཞག་དེ་སྤུ་གུ་བུ་མོ་གསུམ་དེ་སོ་ཕ་སྒང་ལ། ང་ཚོ་དང་པོ་སྐྱིད་པོ་བྱུང་ཤག་དེ་ཤ་ཊི་ཝི་ལྟ་ཕྱིར་ཉལ་དེ་ཁོ་རང་གསུམ་ཤ་ཚ་བོ་འདུག་ཡོ་ཀེ། ཡོ་ཀེ་དེ་ཤ་ཚ་བོ་ར། ཡོ་ཀེ་དེ་ཤ་ཚ་བོ་ར། ཁ་ལག་ལ་དགོས་དེ་ཤ། ཁ་ལག་དགོས་དེ་ཤ། ཁ་ལག་འདུག་ཨ་ནི་སྤྲད་ལོ། ད་ཞོགས་ཇ་གྲ་སྒྲིག་བྱས་རེད། དང་པོ་ཁ་ཅིག་མི་སྒེར་ཉར་ར་ཅག་དངོས་གྲུབ་ནང་ལ་ར། འདི་ཁོ་ཚོ་དེ་ལ་ཡོད་རེད། ང་ཚོ་ད་རིང་པྲོ་གྲམ་ཧོག་མ་སི་ག་རེ་བྱེད་ཀྱི་ཡོད་མེད། ད་དང་པོ་ཞོགས་ཇ་ཅིག་ཟ། ད་རིང་ད་སྤུ་གུ་དགའ་ཡ་འདྲ་ཞིག་བྱེད་ག་འགྲོ་ཡ་རེད། དུ་རུ་བྱུག་མ་རེད་ལོ་འདི་གོ་གོ། དུ་རུ་ཅི་བྱུག་མ་རེད། ང་ཚོ་དེ་སྤུ་གུ་སི་ལའིཌ་བྱེད་ས་ཅིག་ལ་ཁྲིད་འགྲོ་ཡ་རེད། ཁ་སང་ད་ལྟ་ང་ལ་ཡོད་ཨ་ཡུ་ཊུབ་པར་ཡིན། ཡུ་ཊུབ་པར་ང་ལ་ཁོང་ཚོ་འགྲོ་དང་འོ་དེ་ལ་པ་སངས་ཁོང་ཚོ་མཐོང་བྱས་བི་ཌིའོ་མཐོང་བྱས་ད་འགྲོ་གི་ལ་སོ། དེ་ལ་འགྲོ་ཡ་རེད། ཨོ་ད། ཁ་ཅིག་ཡར་འགྲོ་གི་ཡོད་ཀྱི་རེད། ཚང་མ་འགྲོ་གི་ཡོད་ན་མེད་ན་ཧང་མ་སི། ཅའོ་ལ་སྟེ། ལོན་ཏེ། ཡར་འགྲོ་སོ་དེ་ཁོང་ཚོ་གུ་རུབ་གཅིག་ང་ཚོ་སྤུ་གུ་ཆུང་ཆུང་མཉམ་དུ་ཤོད་དེ། ཧོ་ཅང་། ནེག་སི་ཊི་དེ་དེ་པ་པི། ཀུན་ཅི་བའི་ལ་ད། ཧོ་ཅང་བའི་ལ་སི། ཨ་ཅག་བའི་ལ་སི། ཨ་ཅག་བའི་ལ་སི། བསོད་ནམས་བའི་བའི་ལག་པ་གཡུག་ཅའོ། སྐྱིད་པོ་བྱེད། བའི་བའི། དེ་ཁ་ཚིག་འདྲ། བའི་བའི། Oh my god. ད་ཁོང་ཚོ་འགྲོ་སོ། མི་རྒན་ལ་སྒོར་མོ་40། སྤུ་གུ་ལ་སྒོར་མོ་20། གུ་རུབ་གཅིག་འགྲོ་སོ། ང་ཚོ་དེ་བུ་ཆུང་ཡོད་རེད་བ། རྨོ་མོ་དེ་ཚོ་བ་ལ་དེ་དེར་བུ་ཆུང་ལྟ་ནས་རེད་བ། འགྲོ་སོ། སྤུ་གུ་རྒན་པ་དང་པ་པ་གསུམ་འགྲོ་སོ། ད་ང་ཚོ་ཤོད་དེར་ད་རྨོ་མོ་ཚང་མ་ཤོད། མ་མི་མ་མི་མ་མི། ཁོ་སེམས་པ་སྐྱོ་ཤོག་ཆེ། འགྲོ་སོ། འགྲོ་སོ་འགྲོ་སོ་དེ། ད་ང་ཚོ་དེ་ལས་ཡིན་ལུ་ཚན་གྱི་སི་ཊེ་ཤན་བ་ལ་པརཀ་བྱེད། ཨ་ནི་དེ་བ་ཅིག་ལ་ཉི་མ་མཐོང་ཏེན་ཙི་མོག་མོག་འདུག་ཨ། ཏེན་ཙི་མོག་མོག་ཟ་ག་འགྲོ་ཡ་ཡིན་དེ། ཏེན་ཙི་མོག་མོག་ཤའིན་བྱེད་དོ། དེ་པ་སངས། ཏེན་ཙི་མོག་མོག་ལ་ཕར་སི་ཊའིམ་ལུ་ཚན། གོ་རེ། མོག་མོག་ད་ལྟ་གཞི་ནས་དེ་བཟོ་གི་ཡོད་ས་རེད་པས་མི་འདུག་དེ་བོ་ལ་བཟོས་དེ་ཤ། ད་ལྟ་མི་འདུག་ཁོང་ཚོ་བཟོ་གི་འདུག་ཏེན་ཙི་མོག་མོག་ཟ་དགོས་བསམ་ས་ཏེན་ཙི་མོག་མོག་མི་འདུག་ལུ་ཚན་གྱི་རེལ་ཝེ་སི་ཊེ་ཤན་བ་ལ་ཡོད་ཆེན་པོ་ད་དེ། ད་ང་ཚོ་ཟ་ཁང་ཅིག་ཚེ་ང་ཚོ་ཁོང་ཚོ་ལ་སྒུག་དགོས་རེད་བ། མོག་མོག་དེ་གས་ཨ་ཚོ། ཉིན་གུང་རྒྱབ་ཆུ་ཚོད་3་པ་ཟིན་འགྲོ་འདུག་བས་ཉིན་གུང་ཁ་ལག་རག་མ་སོང་། སུའིས་ཀྱི་ཅོག་ལེཊ། ལུ་ཚན་བཱན་ཧོབ། ད་ང་ཚོ་ནི་ཕར་འགྲོ་ར། ཨ་ནི། ཁོང་ཚོ་ཕ་གིར་སླེབས་ཚར་ཤག་ཁ་ཅིག་རེད་ཅི། Oh, very big. For you. Was ist das? Wasserfeste Büttel. Oh mein Gott, so groß. Sicher? Yes. Dankeschön. Wir sind, danke vielmals. Wasserfest, waterproof. Yes. Thank you so much. You're welcome. Merci. Schönen Tag. ཕ་གི་སི་ཊེ་ཤན་འདུག་ཨ། ཕ་ནས་ཚུར་ཐོན་ལེ་ཡིན། ཐོན་ནས་ཤར་རྒྱག་ཕ་གི་ཆུ་ཁ་སྤྲོད། ཟམ་པ་ཕ་གི་ཡོད། ཨ་ཅག་འགྲོ་མྱོང་ཡོད་ར། ད་ལུ་ཙན་གྱི་ཟམ་པ་སྐད་གྲགས་ཆེན་པོ་དེ་སླེབས་སོང་། ཁྱོད་ཀྱི་གྲོགས་པོ་གྲོགས་མོ་ཚང་མ་བསྡད་འདུག་ང་ཚོ་ཕ་ནས་སླེབས་ཡིན་པ་སི་ཊེ་ཤན་ནས་ཚུར། ད་གྲོད་ཁོག་ལྟོགས་ཡ་ལ་ཟམ་པ་མཐོང་ར། ཨོ་ཡི་གེ་ལ་ཨེག་ཊི་བི་ཊི་བྱེད་ག་འགྲོ་ར། ང་ཚོ་དེ་ནས་མར་འཆམ་འཆམ་འགྲོ་མཁན་སྐྱིད་པ་འདུག་ད་དེ། སིལ་བུ་སིལ་བུ། ཨ་ཡོ་ད་ཟ་ཁང་གཅིག་ཡར་སེ་ལ་དཀོན་མཆོག་གསུམ་རྒྱ་ཡོད་ཁ་བདེ་པོ་དེ་དེ་ཟམ་པ་བསྡད་འདུག་ཨ། ཁོ་ཡར་སེ་ཟ་ཁང་ཞིག་འདུག་ར། ཨེ་ཤི་མི་ལེ་མི་འདུག་ལ། གང་ལ་སོགས་པ་སང་ཨ་སུ་ལ་ང་ཚོ་ལ། པ་སི་ཏ་དང་པི་ཛ་དང་དེ་འདྲ་མེད་ལ། ཨོ་ཡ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 ོ་རླུང་ལངས་སྐད། རེད་ད། མཉམ་སྤྱོད་མ་རེད། སན་ཌི་ཝིཆ་མེད་ལ། སན་ཌི་ཝིཆ་དང་པི་ཛ་དང་ཧ་དེ་མེད་ལ། ང་ཚོ་ལ་དེ་མེ་ནུ་ཀར་ཏ་ལ་སོ། Next time འདོད་མི་འདུག་ད། ཨོ་དེ། པ་ད་ད་སུ་ནི་ཨེ་ཤི། ཚང་པོ་སུ་འཛུལ་སོང་། པ་སངས་མོ་རང་ཤ་དཀར་པོ་འདྲ་བོ་འཇོ་ར། ཨ་སུ་མོ་རང་ལ་ཨ་སུ་མོ་རང་ཀ་ལ་ད་པི་ཛ་མེད་ལ། པ་སངས་མོ་རང་ཤ་དཀར་པོ་འདྲ་བོ་ཞིག་འདུག་རེད་རེད་ལ། Cheers. ཡ་ལན་ཛུ་ངས་ལན་རྒྱག་ར་ཡ་ཁོ་རང་ཚོ་ག་ཞིག་ཨ་སུ་མི་དེ་ལ་ཞུ་རོགས་ཞུ་རོགས་བྱེད་སོང་བས་ང་ནི། ཨ་ནི། མི་དེ་ལ་འཛིང་རོགས་ཨ་ཁུ་ཅིག་ཁ་ར་ངས་ང་བྱས་དེ་ཧར་ཕན་ཏྲ་རེད་འདི་ར། སོ་ཌ་ཅིག་ལ་མ་སོ་ཁྱེད་རང་། ཨ་ག་ལ་སི་ལེ་མོ་ནེ་ཌི་ལ་སི་པ་རའིཊ་ལ་སི། སི་པ་རའིཊ་ལ་སི་ལ་སི་པ་རའིཊ་ཀ་ལ་ལི་ཡོད་རེད། སི་པ་རའིཊ་ཨེ་འདྲ་བ་ར་མ་རེད། ཕ་ཏྲེ་དེ་མ་གཏོང་། མ་རེད་མ་རེད་པ་སངས། དེ་ནོར་སྐྱོན་ཡིན་ན་འཐུང་མ་རེད། འཐུང་བྱ་མོ་ངས་ཀྱི་ནོར་སྐྱོན་དགོས་ག་མ་རེད། ཨའིས་ཅིག་དགོས་ལབ་སོང་། ངས་འདི་ལ་སི་པ་རའིཊ་ལ་ར་མོ། ཁོ་ཡ་དེ་དགོས། ཁོ་འདིར་ལྟ་དེ་བྱོས། ག་ར། ཀི་རིམ་མོ་ང་མོ། དེ་ཨའིས་ཊི་རེད་ཧ་ར། ད་དེ་ཨའིས་ཊི་ཊི་ཡིན་ཟེར། ང་ཨའིས་ཊི་མ་རེད། ཁོ་ལ་ཆོབ་ཞིག་སྤྲད་རྒྱུ་ད་ག་ཡ་མར་འདུག་ལ། ཁོ་དེར་ཁོ་དེ་ལ་ལྟ་དེ་བྱོས། ཕྲུ་གུ་ཨའིས་ཊི་མང་པོ་གཏོང་གི་ད་ཨ་རག་ཞིག་གཏོང་ད་ཧ་གོ་ད་མི་འདི་ཚོ་ཁྱོན་ནས་ཁ་ལ་ཉན་གི་མི་འདུག་ད་ཕེ་ལོ་ཚི་ལ་ཨ་རག་དེ་བཟོས་རེད། ཁྱོད་རེ་ཆེར་སི། No, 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 no. ཆེར་སི་ཀོ་ལ། ཨའིས་ཀོ་ལ། No. ལྡེམ་པོ། Finally པི་ཛ་རག་སོང་ད། ལུ་ཙན་ལ་ལས་སླ་པོ་མི་འདུག་ད་ཁ་ལག་རག་ཡ་ལ། ཁྱོད་ཚོ་ཁ་ལག་ཡག་པོ་འདུག་ཨེ། བློ་གྲོས་ག་ཅི་དེ་ཤིན་ཏུ་ཧོ་འདུག་པས། ཨོ་སྙིང་རྗེ་གྲོགས་པོ་བློ་གྲོས་སྐོར། པར་སོ་ནལ་ལ་པེ་ཤ་སྤྲད་ཆོག་ར། ཨ་ནི་ངས་ད་ལྟ་ཞེ་དྲག་ཡོད་མ་རེད་ལ། ད་ལྟའི་དུས་ཚོད་ལ། ཟ་མཁན་གྱི་ཡོད་མ་རེད། མི་མང་པོ་ཡོད་མ་རེད་ལ། ད་ལྟའི་དུས་ཚོད་ལ། ཁ་ལག་ཅིག་མ་རག་གི། སོང་སོང་། ཨ་ནི། ཨོ་སི་ཏོ། ཟ་ཁང་ལས་ཀ་བྱེད་ཡག་པོ་འདུག་ཨ། པི་ཙ་དེ། པྲོ་ཤུ་ཏོ། ཨོ་དེ་དེ། ཁ་ལག་པི་ཙ་དེ་ཀྲབ་ཀྲབ་འདུག་ཨ། པི་ཙ་ཞལ་ལག་མ་རེད། པི་ཙ་གི། པི་ཙ་གི་མཐིལ་ལ་ནས་འགྲོ། པི་ཙ་གི་པ་དེ་ཀྲབ་ཀྲབ་འདུག་ལ་འདྲེ། པི་ཙ་པ་ཀྲབ་ཀྲབ་འདུག་ཞིམ་པོ་འདུག་སྤུ་གུ་ཚོ་ཚང་མ་དགའ་པོ་བྱས་ཟ་སོང་། ད་ང་ཚོ་ནི་མ་ཤོ་པིང་དེ་སྟེ་ཕྱིན་ག་ལེ་ལོག་འགྲོ་ཡ་ནང་ལ། སྤུ་གུ་ཆུང་ཆུང་གཉིས་ཤོར་ཤག་ཁྱིམ་དུ་ཧུ་ཚེ་མི་ཚེ་དེ་ཤི་ལོ་ལ། ཨ་ནི་ཁ་ཤས་ཕ་གིར་འགྲོ་སི་རི་ཝར་ལ། ཁ་བྲལ་ཕ་གིར་རི་ཝར་ཡོད་རེད། ནིའུ་ཡོག་ནས་ཁ་ལག་བཟོ་མཁན་མ་བྱན་ལ་གཅིག་ལས་འདི་བ་སྐད་གྲགས་ཞུ་ཤི་ཏོ། བབ་རེད། ད་གིན་ཊེག་ནིག་པུ་ར་ཚ་ཆེ་དྲགས་ཟན། གཏུབ་ཡ་དང་འདི་ཚོ་ལག་པ་འདི་ཚོ་མགྱོགས་ག་ཤི་ཏོ་དཀོན་མཆོག་ཞེད་སྣང་ཚ་ཚོད་འདུག་བ། Late night གི་ཁ་ལག Late night གི་ལྟོགས་ཤི། པེ་སི་ཊོ་ཟ་ཡ་ཆེ་རེད་ད་ཡང་དེ། འདྲེ་ཡོད་ར་ད་ད་ལེ་ཡོང་གི་ར། ཨོ་ཁེ། ཨོ་ཁེ་ཕེ་མི་ལི། ཁོ་རང་ཚོ་ངེད་ཀྱི་དེ་རྒྱ་གར་འགྲོ་རྒྱུ་ལྟད་མོ་དེ་ད་དེ་ཤ་ལ་ཆེ། ཁྱེད་ཚོས་ང་ཚོ་ཁ་ལག་ཚར་སོང་། ཁ་ལག་ཚར་སོང་། ད་ག་ལྟོགས་སོང་རེད་ད་ར་བ། ཁ་ལག་ཟ་ཚར་བ། ཞེད་སྣང་ལ། Oh my god. གེང་སི་ཊར་གེང་སི་ཊར་ཁ་ལག་ཚར་སོང་། སི་ནེག་སི་སི་ནེག་སི། གླུ་གླུ་དང་། ཨ་སོ་ངུར་བདེ་ཆེན་དང་པ་སངས་ཀྱི་རྗེས་དེ་ད་ལེ་རེད། ཨ་སོ་དངོས་གྲུབ་ཁྱེད་གཉིས་ར། ཨ་སོ་ཚེ་བརྟན་མ་རེད་བ། ཡ་ཡ་ན་ན། ཁྱོད་ན་ན་ལ་ཤོ། བློ་ལྡན་འདི་དཔེ་ཞིམ་པོ་འདུག་ང་དགའ་པོ་ཡོད་འདི་ལ། Interesting choice ཡག་པོ་འདུག Wow, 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 wow. I like your. ཞལ་ལག་གཉིས་པོ། དེ་མ་རེད། དེ་རེད། ཀོ་ཧྥི་ཁ་ཅིག་རེད། ཀོ་ཧྥི་ཁ་ཅིག་རེད། ཐུར་མ་དགོས་པས། དེ་དགོས་པས་ཀུན་ཚིན། ཨ་ཆ་ཨོ་ཁེ། དེ་ཆེན་པོ་དེ་མི་གཅིག་མི་སེམས་བླུག་དང་མི་འདུག་འདི་ལ་ཡག་པོ་ཅིག་ཁྱེར་ཤོག་ཨ། སིམ་ལ། ཨོ། འདི་ལ་ཡག་པོ་ཅིག་ Jesus. ཀུ་ཅི་ཀུ་པ། ཨའི། ག་ལེ་ག་ལེ། ཕག་པ། ཕག་པ། ཨོ། ཅང་སྟུ་ཅང་སྟུ། Oh my God. དེ་དེ། ཨོ། དེ་ལ་ཅང་སྟུ། བསྟན་འཛིན་བསྟན་འཛིན་ཅང་སྟུ། Yeah. Come on. Nine. ཙེ་ཏེ་མི་འདུག་Nine. ང་མི་འདུག Nine. ད་མི་གཅིག་ཉི་མ་ཞེ་དྲག་མི་འདུག་བས། ཉི་མ་ཞེ་དྲག་མི་འདུག་ད་སེམས་པ་སྐྱོ་སོང་བས། དང་པོ་དེ་སེམས་པ་སྐྱོ་སོང་།